ཨབ་གྷ་ནི་སི་ཐན་ནང་གི་སྲིད་གཞུང་དང་ཐ་ལི་བན་དྲག་སྤྱོད་ཤོག་ཁག་དབར་ལ་ཞི་འགྲིག་ཡོང་ཐབས་ཀྱི་གྲོས་མོལ་ཁག་ཁ་ཏར་ཡུལ་གྲུའི་རྒྱལ་ས་དུ་ཧ་གི་ནང་དུ་འཚོགས་བཞིན་ཡོད་པས། ཞི་གྲོས་དེ་ལ་གྲུབ་འབྲས་བྱུང་ཚེ་མ་འོངས་པར་ཨབ་གྷ་ནི་སི་ཐན་གྱི་ནང་དུ་བུད་མེད་ཀྱི་ཐོབ་ཐང་ཚུད་པའི་འགྲོ་བ་མིའི་ཐོབ་ཐང་ཁག་ལ་སྲུང་བརྩི་དང་འགན་ལེན་ཐུབ་པ་ཞིག་ཡོང་རྒྱུའི་རེ་བ་གནང་བཞིན་ཡོད་པ་རེད། ཨ་མི་རི་ཀས་བར་འདུམ་གནང་པའི་ཞི་བའི་གྲོས་མོལ་དེའི་ནང་དོན་གཙོ་བོ་གཅིག་ནི་ཨབ་གྷ་ནི་སི་ཐན་གྱི་བུད་མེད་ཚོའི་ཐོབ་ཐང་ཡར་རྒྱས་དགོས་རྒྱུ་དེ་ཡིན་པས། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་དུ་ཧ་གི་ནང་དུ་ཡོད་པའི་ཐ་ལི་བན་ཤོག་ཁག་གི་ཆབ་སྲིད་གནད་དོན་ཐད་ཀྱི་མགྲིན་ཚབ་པར་བཅར་འདྲི་ཞུས་པའི་སྐབས་སུ། ཐ་ལི་བན་ཤོག་ཁག་གི་བུད་མེད་ཀྱི་ཐོབ་ཐང་ཐད་ཀྱི་ལངས་ཕྱོགས་སྐོར་ལ་འགྲེལ་བརྗོད་དེ་འདྲ་ཞིག་གནང་ཡོད། ما از خود کشور داریم، از خود། ང་ཚོ་ནི་སོ་སོའི་ལུང་པ་དང་སོ་སོའི་རྒྱལ་ཁབ་ཡོད་པ་དང་། སོ་སོའི་ལངས་ཕྱོགས་ཀྱི་རིན་ཐང་རྩ་འཛིན་བྱེད་མཁན་ཞིག་ཡིན་པས། སྤྱི་ཚོགས་གཞན་ཞིག་གི་ལངས་ཕྱོགས་དང་རིན་ཐང་འཛིན་ཕྱོགས་ང་ཚོའི་ཐོག་ལ་བཙན་འགེལ་བྱས་ན་མི་འགྲིག་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དཔེར་ན། ཨ་མི་རི་ཀ་དང་ཡུ་རོབ་སོགས་རྒྱལ་ཁབ་ཀྱི་ནང་དུ་ངོས་འཛིན་བྱས་པའི་བུད་མེད་ཀྱི་ཐོབ་ཐང་ལ་ང་ཚོས་གཞི་འཛིན་བྱེད་འདོད་མེད། ང་ཚོ་ནི་ཨི་སི་ལ་མིག་གི་རྒྱལ་ཁབ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་དུ་གཞུང་དང་ཐ་ལི་བན་ཤོག་ཁག་གི་དབར་ཞི་གྲོས་ཀྱིས་ནང་འཁྲུག་མཚམས་འཇོག་ཡོང་རྒྱུར་བར་འདུམ་དང་ཞི་བའི་གྲོས་མོལ་ཐད་ལ་འགན་འཁུར་གཙོ་བོར་གནང་མཁན་ཨ་མི་རི་ཀའི་ངོས་ནས། ཨབ་གྷ་ནི་སི་ཐན་གྱི་བུད་མེད་ཀྱི་ཐོབ་ཐང་ལ་སྲུང་བརྩི་དགོས་རྒྱུ་དེ་ནི་གལ་འགངས་ཆེན་པོ་ཞིག་གི་ཐོག་ནས། ཕྱོགས་གཉིས་ཀར་བུད་མེད་ཀྱི་ཐོབ་ཐང་ཡར་རྒྱས་དགོས་རྒྱུའི་ཆ་རྐྱེན་ཁག་འདོན་བཞིན་ཡོད་པ་དང་། ཨ་མི་རི་ཀའི་ངོས་ཀྱི་ཞི་གྲོས་ཀྱི་སྐུ་ཚབ་ཁ་ལི་ཛ་ཏི་ཀྱིས་ཟླ་བ་དེའི་ནང་དུ་ཨ་རིའི་གྲོས་ཚོགས་ལ་ཨབ་གྷ་ནི་སི་ཐན་གྱི་ཞི་བའི་གྲོས་མོལ་གྱི་སྐོར་དང་སྙན་སེང་ཞུས་པའི་སྐབས་སུ་གསུངས་དོན། I want to assure you, ངས་གྲོས་མོལ་ཁག་གི་སྐབས་སུ་འགྲོ་བ་མིའི་ཐོབ་ཐང་དང་བུད་མེད་ཀྱི་ཐོབ་ཐང་། གྲངས་ཉུང་མི་རིགས་དང་བྱིས་པའི་ཐོབ་ཐང་སོགས། སྤྱི་འབངས་སྤྱི་ལ་དགོས་ངེས་ཀྱི་གནད་དོན་དེ་ཚོའི་ཐད་ལ་ཕྱོགས་གཉིས་ཀས་འགན་ལེན་བྱེད་དུ་འཇུག་གི་ཡོད། ལྷག་པར་དུ་བུད་མེད་ཀྱི་ཐོབ་ཐང་ཡར་རྒྱས་དགོས་རྒྱུ་དེ་ནི་ཨ་རིའི་གཞུང་ནས་གལ་ཆེ་དོན་ཆེན་ལ་ངོས་འཛིན་ཞུ་གི་ཡོད་པ་ནན་བརྗོད་བྱེད་ཀྱི་ཡོད་ཅེས་སྙན་སེང་ཞུས་ཡོད་པ་རེད། 2001་གི་ལོར་ཐ་ལི་བན་གྱི་སྲིད་དབང་ཤོར་བའི་རྗེས་སུ་ཨབ་གྷ་ནི་སི་ཐན་གྱི་ནང་དུ་བརྙན་འཕྲིན་དང་གསར་འགྱུར་ལས་རིགས་ཁག་མང་དུ་དང་ཤུགས་ཆེ་རུ་ཕྱིན་ཡོད་ཀྱང་། ཐ་ལི་བན་གྱི་དབང་ཤུགས་ཕྱིར་ལོག་བྱས་པའི་རྗེས་སུ་གསར་འགོད་རང་དབང་ལ་ཚོད་འཛིན་ཡོང་སྲིད་པའི་བློ་འཚབ་ཡོང་བཞིན་ཡོད་པ་དང་། ཡིན་ན་ཡང་ཐ་ལི་བན་གྱི་མགྲིན་ཚབ་པས་དེའི་ཐད་བརྗོད་དོན། གཏམ་བརྗོད་རང་དབང་ཟེར་བ་དེ་མི་གཞན་ཞིག་ཡོང་སྟེ་ང་ཚོའི་རྒྱལ་ཁབ་ཀྱི་རིན་ཐང་ལ་སྣང་ཆུང་བྱེད་རྒྱུ་དེ་མ་རེད། དེ་ནི་ཨ་མི་རི་ཀ་དང་ཡུ་རོབ་སོགས་ཀྱི་ནང་དུ་ཡང་གཅིག་པ་རེད་ཅེས་འགྲེལ་བརྗོད་བྱས་ཡོད། ཨབ་གྷ་ནི་སི་ཐན་ནང་གི་ལོ་མང་རིང་གི་ནང་འཁྲུག་གི་ནང་དུ་མི་མང་དཀྱུས་མ་ཚོ་ལ་དཀའ་ངལ་ཚབས་ཆེ་ཞིག་འཕྲད་ཡོད་པ་དང་། 2019་ལོར་བཏོན་པའི་རྒྱལ་ཚོགས་ཀྱི་ཐོ་གཞུང་ཞིག་གི་ནང་། ཨབ་གྷ་ནི་སི་ཐན་གྱི་ནང་འཁྲུག་ནང་དུ་མི་མང་དཀྱུས་མ་ཁྱོན་འབུམ་གཅིག་བརྒལ་བ་འཆི་སྐྱོན་དང་རྨས་སྐྱོན་བྱུང་ཡོད་པ་འཁོད་ཡོད་པ་རེད། ཡིན་ན་ཡང་ཐ་ལི་བན་ཤོག་ཁག་གི་མགྲིན་ཚབ་པས། དམག་འཁྲུག་གི་ནང་དུ་མི་འཆི་རྨས་ཡོང་རྒྱུ་དེ་ནི་རྒྱུན་ལྡན་ཞིག་ཡིན་པ་དང་། མི་སེར་དཀྱུས་མའི་ཐོག་ལ་རྒོལ་རྡུང་མི་ཡོང་བའི་ཐད་ལ་འབད་བརྩོན་བྱེད་མུས་ཡིན་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་དུ་ཧ་གི་ནང་དུ་ཞི་བའི་གྲོས་མོལ་གནང་བཞིན་པའི་སྐབས་དེར་ཡང་ཨབ་གྷ་ནི་སི་ཐན་གྱི་ནང་དུ་ཕྱོགས་གཉིས་ཀྱི་དབར་ལ་དམག་འཐབ་མུ་མཐུད་དེ་བྱེད་བཞིན་ཡོད་པ་རེད།